ཀྱེ། བཙུན་མོ་དམ་པ་ལགས། སྔར་མི་ཕྱར་བའི་དར་བོ་ཆེ་ཕྱར། སྔར་མི་གཏོང་བའི་རྔ་བོ་ཆེ་དར་གཏོང་། སྔར་མི་འབུད་པའི་དུང་མོ་ཆེ་དར་བས། ད་རྒྱལ་ཁྲིམས་འཆལ་བའི་ལས་ནི་ཆི་གི་མ་འགྲིག་ཟིག་རྒྱལ་ཁབ་བ་སྐྱོན་ཆི་ཟིག་བྱུང་བཏང་ཟིག་ཕ་རོལ་གི་དགྲ་བོའི་དམག་དཔུང་ཟིག་གང་ན་ཡོང་གོ་གི། བདག་ཅག་འཁོར་འབངས་རྣམས་ནི་དབུལ་ཞིང་ཕོངས། ད་འཁོར་འབངས་ཐམས་ཅད་པོ་དབུལ་བོ་རེད། ད་ནི་ཅི་འདྲ་བྱས་ནས་འདུག་ཟེར། བློན་ཚོགས་ཐམས་ཅད་ཀྱིས་ཡར་ར་བཤད་དུས། བདུད་མོ་ཧ་ཅང་མ་གི་ཁ་ཕྱིར་ར་འཁོར་རེ་འདི་ཟེར་ནི། ཀྱེ་མ་བློན་པོའི་ཚོགས་རྣམས་ཚུར་ཉོན་དང་། སྡུག་ལ་བཀོད་པའི་གདོལ་བ་སྤུན་གཉིས་ཀྱིས། ལྷ་སྲས་རྒྱལ་བུ་ལྕམ་སྲིང་གཉིས་པོ་དེ། རྒྱ་གར་ཤར་རིའི་རྩེ་ནས་གི་མ་བསྒྱུར་བར། ད་ནི་པདྨ་ཅན་གྱི་རྒྱལ་པོ་གྱུར། དེ་ལྟར་ཡིན་ནམ་མི་སྲིད་ཙམ་ཡིན་པས། མེ་ནི་ཆུང་དུས་ཙམ་ནས་མ་བསད་ན། རྩྭ་ཕུང་རི་རབ་ཙམ་ཞིག་འཇིག་ཉེན་ཡོད། ཆུ་ནི་ཆུང་དུས་ཙམ་ནས་མ་བཀག་ན། རྒྱ་མཚོ་ལུད་ན་ལུང་བ་གང་ཉེན་ཡོད། ཉི་མ་སང་དང་གཅིག་བྱས་གནངས་དང་གཉིས། གཞིས་ཀྱི་ལྷ་ཉིན་དཀར་པོ་ཤར་བའི་ཚེ། མན་དྲལ་སྒང་གི་དམག་ཆེན་འབུམ་ཚོ་དེ། པདྨ་ཅན་གྱི་ཕྱོགས་སུ་རྒྱག་ངེས་ཡིན། དེ་ཡི་དམག་དཔོན་བདུད་མོ་ང་ཡིས་བྱེད། དེའི་ཚེ་བློན་འབངས་ཚོགས་རྣམས་གྲབས་གྱིས་ཤིག་ཡ། བློན་ཚོགས་ཐམས་ཅད་ཀྱིས་ང་ཉོན་དྲ། ལས་ངན་གདོལ་པ་གཉིས་ཀྱིས། ཡང་ཞ་ཡི་ལྕམ་སྲིང་གཉིས་ཀ་རྒྱ་གར་ཤར་རིའི་རྩེ་ནས་མ་གཡུག་ག་ཚེ་ཐར་ར་བཏང་བཏང་ཡིན། དེ་རིང་ནངས་ཁ་ངི་སྐད་ཆ་ཟིག་གོ་ནོ་ཡིན་ན་ཡུལ་ཕྱོགས་པདྨ་ཅན་གྱི་རྒྱལ་པོ་ཡེ་སྡོད་གི་ཟེར་གི། ད་བྱ་བ་དེ་མོ་ཟིག་གི་ལོག་གོ་དུས་ངོ་མས་འཇིག་རྟེན་ན་མི་དཔེ་ནི་ཟིག་གི་ལོག་གོ་གི། ད་གལ་ཏེ་རྒྱལ་པོ་གི་ལོག་སྡོད་ན། ད་འཇིག་རྟེན་ན་གཏམ་དཔེ་ཡོད་གི། མེ་ཆུང་དུས་ཙམ་ནས་མ་བསད་ན་རྩྭ་ཕུང་རི་རབ་ཙམ་ཟིག་སྲེག་རྒྱུ་གི་ཉེན་ཁ་ཡོད་ནི། ཆུ་ཆུང་ཆུང་ཡིན་དུས་མ་བཀག་ན། རྒྱ་མཚོ་འཕྱུར་ན་ལུང་བ་གང་རྒྱུ་གི་ཉེན་ཁ་ཡོད་ནི། ཉི་མ་སང་ཉིན་འདྲ་གཅིག་གནངས་ཉིན་འདྲ་གཉིས། གཞེས་ཉིན་གི་ལྷ་ཉིན་དཀར་པོ་ཤར་ནས་ཉི་མ། ཡུལ་མན་དྲལ་སྒང་གི་དམག་ཆེན་འབུམ་ཚོ་ཟིག་ལམ་མ་འབུད་རྒྱུ་ཡིན། སོང་བའི་པདྨ་ཅན་གྱི་རྒྱལ་ཁབ་ཏུ་རྒྱག་དགོ། དེའི་དམག་སྣ་འདྲེན་ནོའི་དམག་དཔོན་བདུད་མོ་ངས་ཡེ་རྒྱུ་ཡིན། དེའི་རྩིས་བྱས་བློན་འབངས་ཐམས་ཅད་ཀྱི་འགྱོ་རྒྱུ་གི་གྲ་སྒྲིག་བྱོས་ཟེར་བཀའ་བབས་བཏང་ཟིག་དེ་ནས་བདུད་མོ་ཧ་ཅང་མ་དུ་རང་ཉིད་ཀྱི་གཟིམ་ཆུང་དུ་སོང་ནས། གཞེས་ཀྱི་ལྷ་ཉིན་དཀར་པོ་ཤར་ནས་ཉི་མ། ཡུལ་མན་དྲལ་སྒང་གི་དམག་ཆེན་འབུམ་ཐེར་གཅིག་ཕོ་བྲང་གི་མདུན་དུ་སྐད་ཅིག་ཙམ་དུ་འདུས་བཏང་ཟིག་འདིའི་སྐབས་འདིར་བདུད་མོ་ཧ་ཅང་མ་དེས། བདུད་རྟ་ནག་པོ་ལ་སྒ་ཆ་ལེགས་པར་སྒྲོན། གོ་ཁྲབ་ཐམས་ཅད་པོ་ལུས་གོན། ལྕགས་མདའ་ར་ལྕགས་གཞུ་ལག་ཏུ་ཁྱེར་རེ། བདུད་རྟ་ནག་པོ་ཟིག་ག་ཞོན་ནས། རྟ་ཐོག་ནས་མཆེ་བ་གཉེར་གཉེར་ལན་གསུམ་ཡེ་ལས། ད་བདུད་བློན་ཐམས་ཅད་པོ་དགའ་དྲག་དྲག་ཆེ་བློན་ཐམས་ཅད་པོ་སེམས་པ་སྐྱོ་སྐྱོ། ཡིན་ན་ར་བདུད་མོ་དེ་དབང་ཆེ་ནོའི་སྟོབས་ཀྱིས་འགོག་ཐུབ་ནི་མེད་སོང་བས། བདུད་མོ་ཧ་ཅང་མ་གི་དམག་གི་རུ་སྣ་ཁྲིད་ལས། ཡུལ་ཕྱོགས་པདྨ་ཅན་གྱི་ལུང་བའི་མདོ་དེ་ཐོན་བཏང་ཟིག་དེའི་སྐབས་དེ། ཡུལ་པདྨ་ཅན་ཐམས་ཅད་ཀྱིས་མན་དྲལ་སྒང་གི་དམག་ཡོང་གོ་ནོ་ཚོར་རེ། རྒྱལ་བློན་འབངས་འཁོར་དང་བཅས་པ་ཐམས་ཅད་པོ་སྡུག་བསྔལ་གྱིས་མནན་ནས། དེའི་སྐབས་དེ་བློན་ཟླ་བ་བཟང་བོ་ཟེར་རྒྱུ་བཟོ་ནོ་དེས་འདི་ཟེར་ནི། ཀྱེ་མ་ཉོན་དང་རྒྱལ་པོ་ཆེན་པོ་ལགས། འདི་འདྲའི་ཐུགས་ཁྲལ་གང་ལ་ག་མ་གནང་འཚལ། རྒྱལ་པོའི་ཐུགས་ཁྲལ་གཏན་ནས་གནང་མི་དགོས། བདུད་དམག་ནག་པོ་གདོང་ལེན་ལ། བློན་པོ་བདག་གིས་དམག་དཔོན་བྱེད། དམག་ཁྲི་ཚོ་གསུམ་གྱི་དཔུང་དང་བཅས། བློན་པོ་བདག་ནི་འགྲོ་བར་བྱ། བློན་ཟླ་བ་བཟང་བོ་ཟེར་རྒྱུ་དེས་ཀྱེ་མ་རྒྱལ་པོ་ཆེན་པོ་ལགས། ཁྱེད་ཀྱིས་ཐུགས་ཁྲལ་གནང་མི་དགོས། སེམས་སྐྱ་ཡེ་མི་དགོས། རྒྱལ་པོ་ཁྱེད་ཀྱིས་ཐུགས་ཁྲལ་སེམས་སྐྱ་གཏན་ནས་གནང་མི་དགོས། བདུད་དམག་ནག་པོ་ཡོང་གོ་ནོའི་གདོང་ལེན་གྱི་ངོ་ཡ། བློན་པོ་ང་དམག་དཔོན་ནས་ལེན་འགྱོ། དམག་ཁྲི་ཚོ་གསུམ་གྱི་དཔུང་དང་བཅས་ནས། བློན་པོ་བདག་གི་འགན་འདི་སྒྲུབ་གི་འགྱོ་ཟེར་ཟིག། དེ་ནས་ལྷ་སྲས་རྒྱལ་བུ་ཁོང་རིག་གི་ཕྱིར་ར་འདི་གསུངས་ནི། ཡབ་ཆེན་རྒྱལ་བོ་བདག་ལ་སྙན་གསོན་དང་། ཡུམ་ཆེན་དགེ་བའི་དཔལ་མོ་གོ་བདག་ལ་དགོངས། ཤི་རུང་གསོན་རུང་དམག་ལ་ང་ཤ་རང་འགྲོ། ད་ཡབ་ཆེན་རྒྱལ་བོ་ཟེར་གོ་ནོ་བློན་པོ་ཟེར་གོ་གི། ཡུམ་ཆེན་དགེ་བའི་དཔལ་མོ་ཕ་མ་གཉིས་ཀྱིས་ང་ཉོན། ཤི་ན་གསོན་ན་ད་ཐེངས་དམག་ང་འགྱོ་རྒྱུ་ཡིན་ཟེར་ནས། རྒྱལ་བོའི་གོ་མཛོད་ཀྱི་ནང་གི་གསེར་གྱི་ཁྲབ་ལ་བུད་མ་རང་གིས་ཁྲ་བརྒྱབ་པ་དེ་ང་བྱིན། གསེར་གྱི་མདའ་ལ་གཡུའི་མདའ་སྒྲོ་ཅན། ལྕགས་ཀྱི་མདའ་ལ་འུག་པའི་རྩེ་སྒྲོ་ཅན། དེའི་རྩེ་མོ་ན་ཟངས་ཀྱི་མདེའུ་ཅན། འདི་ལྟས་ངན་བྱུང་ན་རྒྱག་དགོས་འདུག། དེ་རྣམས་ཐམས་ཅད་པོ་ང་གནོང་། སྟེང་ལྷ་ཡི་ལྷ་མོའི་ཚོགས་ཐམས་ཅད་ཀྱི། ལྷ་རྟ་ངང་བ་འཕུར་ཤེས་དེ། དུས་དེ་རིང་བདག་ལ་གནང་བར་ཞུ། དམག་ཁྲི་ཚོ་3་གི་དམག་དཔོན་ནས། དེ་རིང་རྒྱལ་བུ་བདག་གི་དམག་རོགས་བྱོས། བློན་པོ་ཁྱོས་བདུད་མོ་དེ་འདུལ་ཐབས་ཡོད་ནི་མ་རེད། བདུད་མོའི་གཙོ་ཡིན་ནི་བདུད་རིགས་ཐམས་ཅད་པོ། ཉི་མ་དེ་རིང་ཟེར་དུས་སྙིང་རྩ་གཅོད་པའི་དུས་ཚོད་ཐོན་ནི་ཡིན། ངས་དེ་རིང་བདུད་མོ་དེ་མ་འདུལ་ན། འཛམ་བུ་གླིང་གི་ཡུལ་ཁམས་འདི་བདུད་མོ་གི་འཇིག་རྒྱུ་གི་ཉེན་ཁ་ཡོད་གི་གསུངས་ནས། དེའི་སྐབས་དེ་ཡབ་ཀྱིས་བཤད་ནས། བུ་ན་སོ་གཞོན་དུས་བློ་ཁོག་ཡངས་གསུངས་ནས་ཐུགས་ཤིན་ཏུ་དགའ་སོང་ཟིག། དེའི་སྐབས་དེ་ལྷ་སྲས་ཀྱི་སྐུ་ལུས་ལ་གོ་ཁྲབ་ཐམས་ཅད་གོན། ལྕགས་མདའ་ར་ལྕགས་གཞུ་ཕྱག་ཏུ་བསྣམས་ནས། རྟ་ངང་བ་འཕུར་ཤེས་ཅན་དུ་བཅིབས་པས་དམག་ཁྲི་ཚོ་3་གི་དམག་དཔོན་མཛད་ལས། རི་སྣ་ཁྲིད་ལས་ཡུལ་པདྨ་ཅན་གྱི་མདོ་དེ་ཐོན་བཏང་ཟིག། བདུད་མོ་ཧ་ཅང་མ་གི། ལྷ་སྲས་རྒྱལ་བུ་གི་དམག་སྣ་ཁྲིད་ལས་ཡོང་གོ་ནོ་གཉིས་ཀྱི་རིགས་འདི། ཞེ་སྡང་མེ་ལྟར་དུ་འབར་རེ། རྟ་སྟེང་ནས་མདའ་མོའི་སྟོང་ཁ་སྤྲད་ལས། བདུད་མོ་ཧ་ཅང་མ་གི་འདི་ཟེར་ཟིག། མྱི་ངན་ལྷ་སྲས་རྒྱལ་བོ་ཚུར་ཉོན་དང་། མྱི་ཚེ་ཟད་གསུམ་པོའི་སྒོ་རུ་ཐོན། འབུ་ཚེ་ཟད་ཅོག་མའི་སྒོ་རུ་སླེབས། དེ་རིང་ཉི་མའི་གདོང་གང་ལ། ཁྱོད་ཀྱི་སྙིང་ཁྲག་དྲོན་མོ་དེ། ང་ཡིས་ཟ་གཅིག་མ་ཐུབ་ན། ཡུལ་འདིའི་ཆོས་སྐྱོང་སྲུང་མའི་རྗེ། བདུད་མོ་གི། ཡ་མྱི་ངན་ལྷ་སྲས་རྒྱལ་བོ་ཁྱོས་ཉོན། ཁྱོད་མྱི་ཚེ་ཟད་གསུམ་པོའི་སྒོ་ཁ་ཐོན་བཏང་ནི་རེད། འབུ་ཚེ་ཟད་ཅོག་མའི་ལམ་ནས་ཐོན་བཏང་ནི་རེད། དེ་རིང་གི་ཉི་མའི་སྡུག་གང་དེ། ཁྱོད་སྙིང་ཁྲག་ཧུབ་གསུམ་དྲོན་མོ་ངས་གཅིག་འཐུང་མ་ཐུབ་ན། ང་ཡུལ་འདིའི་ཆོས་སྐྱོང་སྲུང་མའི་རྗེ་ཟེར་ནས། བདུད་མོའི་ཁ་ནང་གི་མཆེ་བ་ཕྱེད་ཙམ་བཏོན་ནས། མ་ཁ་གི་མཆེ་བ་ཡར་ར་ཟུག། ཡ་ཁའི་མཆེ་བ་མར་ར་ཟུག། སྐད་ཅིག་ཉིད་ལ་རྒྱུག་ཡོང་དུས། ལྷ་སྲས་རྒྱལ་བུ་ཡང་ཐུགས་ཅུང་ཙམ་འཇིགས་བཏང་ཟིག། དེ་དུས་ལྷ་སྲས་རྒྱལ་བུ་ཀུན་ཏུ་ལེགས་པ་ཁོང་རིག་གི་མགུར་འདི་གསུངས་ནི། ཕྱོགས་བཅུར་བཞུགས་པའི་རྒྱལ་བ་སྲས་དང་བཅས། ཁྱད་པར་མཁའ་འགྲོ་སྡེ་ལྔ་དགོངས་སུ་གསོལ། དེ་རིང་བདག་གི་མགོན་སྐྱབས་དཔུང་གཉེན་མཛོད། བདག་གི་དེ་རིང་བདུད་མོ་ཐུལ་བར་ཤོག། གཞི་སྟོད་སྟེང་ཕྱོགས་ལྷ་ལ་བཅོལ། གཞི་སྨད་འོག་ཕྱོགས་ཀླུ་ལ་བཅོལ། གཞི་སྐེད་བར་ཕྱོགས་བཙན་ལ་བཅོལ། གཞི་རྒྱུན་དཀོན་མཆོག་གསུམ་པོས་འཐེན། ང་ཡི་ལག་ཏུ་བཟུང་བའི་མདའ་མོ་འདི། སྟེང་ལྷ་ལ་མི་རྒྱག་ལྷ་ཞལ་མཐོ། འོག་ཀླུ་ལ་མི་རྒྱག་རྒྱ་མཚོར་བཞུགས། བར་བཙན་ལ་མི་རྒྱག་ལོག་ལ་བཞུགས། སྟེང་ལྷ་ཡི་ལྷ་དམག་དཔུང་ལ་ཞོན། བར་བཙན་གྱི་བཙན་དམག་དཔུང་ལ་ཞོན། འོག་ཀླུ་ཡི་དཔུང་རོགས་དེ་རིང་ཞོན། མདའ་ནི་དཀོན་མཆོག་གསུམ་གྱིས་ཁྲིད། རྒྱལ་བུ་གི་སྨོན་ལམ་གསུངས་ནོ། ཕྱོགས་བཅུར་བཞུགས་པའི་རྒྱལ་བ་སྲས་དང་བཅས་པ། ཁྱད་པར་དུ་མཁའ་འགྲོ་སྡེ་ལྔ་གི་གཅིག་དགོངས། དེ་རིང་ང་མགོན་སྐྱབས་དཔུང་གཉེན་ཟིག་མཛོད། ངས་དེ་རིང་བདུད་མོ་ཐུལ་བར་ཤོག། ངི་གཞི་སྟོད་སྟེང་ཕྱོགས་ལྷ་བཅོལ་ནི་ཡིན། གཞི་སྨད་འོག་ཕྱོགས་ཀླུ་བཅོལ་ནི་ཡིན། གཞི་གི་སྐེད་པ་བར་ཕྱོགས་བཙན་ན་བཅོལ་ནི་ཡིན། གཞི་རྒྱུན་དཀོན་མཆོག་གསུམ་གྱིས་འཐེན། ངི་ལག་ལ་བཟུང་བའི་མདའ་མོ་འདི། སྟེང་ལྷ་ལ་རྒྱག་རྒྱུ་མིན་ལྷ་ཞལ་མཐོན་པོ་བཞུགས། འོག་ཀླུ་ལ་རྒྱག་རྒྱུ་མིན་རྒྱ་མཚོ་ཆེན་པོར་བཞུགས། བར་བཙན་ལ་རྒྱག་རྒྱུ་མིན། ལོག་ལ་གྲལ་ནས་བཞུགས། སྟེང་ལྷ་ཡི་ལྷ་དམག་དེ་རིང་དཔུང་ལ་བྱོན། བར་བཙན་གྱི་བཙན་དམག་དེ་རིང་རྒྱབ་རྟེན་ན་བྱོན། འོག་ཀླུ་ཡི་ཀླུ་དམག་དེ་རིང་དཔུང་ཚོགས་ལ་བྱོན། འདར་ནས་དཀོན་མཆོག་གསུམ་གྱི་ཆེད་གསུངས་ནས། ལྷ་སྲས་ཀྱི་མདའ་ཟིག་འཕངས་ནོ། ལྕགས་མདའ་འདི་སྐར་མདའ་རྒྱུག་པ་བཞིན་དུ་བདུད་མོའི་སྙིང་ཁ་ཕོག་གི། རྟ་སྟེང་ནས་ཁ་ས་འཁོར་རེ་ཐང་གཡུག་བཏང་ཟིག། དེ་ནས་ཡུལ་མན་དྲལ་སྒང་གི་དམག་མི་ཐམས་ཅད་ཀྱིས་རྒྱལ་བུ་དེ་ལྷ་སྲས་རྒྱལ་བུ་ཡིན་ནོ་ཤེས་ནས། ཀུན་གྱིས་ལྷ་སྲས་ལ་ཕྱག་མང་དུ་འཚལ་ཡེ། ཐམས་ཅད་ཀྱི་ཕྱག་རྟེན་ལ་ལྕགས་མདའ་དང་ལྕགས་གཞུ་ཐམས་ཅད་པོ་ཡར་ར་འབུལ། དེའི་སྐབས་དེ་ལྷ་སྲས་རྒྱལ་བུས་ལྷ་རྟ་ངང་བ་འཕུར་ཤེས་ཅན་གྱི་སྟེང་ནས་རྟ་ཐོག་གི་ཐང་བབས་པས། བདུད་མོ་གི་སྙིང་ཁ་ལྕགས་གཞུ་དེ་བཙུགས་གིས་ལྷ་སྲས་རྒྱལ་བུ་གིས་འདི་གསུངས་ནི་རེད། ཀྱེ་མ་ཉོན་དང་བདུད་མོ་ཧ་ཅང་མ། མི་ཕོ་ང་ཡིས་ང་ངོ་མ་ཤེས་ན། ང་ངོ་ཤེས་ན་ལྷ་སྲས་རྒྱལ་བུ་ཡིན། ཁྱོད་ཀྱིས་ང་ངོ་མ་ཤེས་ན། ཡུལ་པདྨ་ཅན་གྱི་རྒྱལ་བོ་ཡིན། ཞེས་གསུངས་དུས། ད་ཁྱོད་ང་ཉོན་བདུད་མོ་ཧ་ཅང་མ། ཁྱོད་ངའི་ངོ་མི་ཤེས་ན། ང་ཡུལ་པདྨ་ཅན་གྱི་རྒྱལ་བོ་ཡིན། ཁྱོད་ངའི་ངོ་ཤེས་ན་ང་ལྷ་སྲས་རྒྱལ་བུ་ཀུན་ཏུ་ལེགས་པ་ཡིན། དེ་ཟེར་དུས། བདུད་མོ་ཧ་ཅང་མ་གི་ཁ་ནས་འཛིན་འཛིན་ལྟར་ཡིན་ནས། ཁ་ཕྱིར་ར་འཁོར་རེ་རྒྱལ་བུའི་མགོ་གཡོག་བྱེད་ཀྱི་གཏམ་འདི་ཞུས་ནི་རེད། ཀྱེ་མ་ལྷ་སྲས་རྒྱལ་བུ་བདག་ལ་དགོངས། ཁྱོད་ནི་སངས་རྒྱས་ཡིན་པ་ངས་མ་ཤེས། ཁྱོད་ནི་སངས་རྒྱས་དངོས་གཅིག་ཡིན་འདུག་པས། ལན་གཅིག་ཁྱོད་ཀྱི་ཚེ་ཐར་གཏོང་བར་ཞུ། ང་ཡིས་ཁྱོད་ཀྱི་ཨ་མའི་ཚུལ་དུ་བྱེད། ཁྱོད་ནི་ང་ཡི་བུ་ཡི་ཚུལ་དུ་བྱེད། འུ་ཅག་གཉིས་ཀྱིས་མ་བུའི་ཚུལ་བཟུང་ནས། མན་དྲལ་སྒང་གི་རྒྱལ་ས་སྐྱོང་བས་ཆོག། ཨ་ཅེ་ལྷ་གཅིག་ཀུན་ཏུ་བཟང་མོ་ཡིས། པདྨ་ཅན་གྱི་རྒྱལ་ས་བཟུང་བས་ཆོག། རྒྱལ་གཞིས་དབྱེར་མེད་བཞིན་དུ་སྐྱོང་བས་ཆོག། བདག་ཀྱང་དེ་རིང་ཚེ་ཐར་གཏོང་རོགས་མཛོད། བདུད་མོ་གིས་བཤད་རྒྱུ། ཀྱེ་མ་ལྷ་སྲས་རྒྱལ་བུ་ཁྱོད་ཅིག་ཉོན། ཁྱོད་སངས་རྒྱས་མངོན་སུམ་ཡིན་པ་ངས་མ་ཤེས་ནི་རེད། ཁྱོད་ནི་སངས་རྒྱས་མངོན་སུམ་ཅིག་རེད། དེ་ཡིན་ན་དེ་རིང་ང་ལན་གཅིག་ཚེ་ཐར་ར་ཅིག་གཏོང་། ང་ཁྱོའི་ཨ་མ་གི་ཚུལ་དུ་འདུག་ག། ཁྱོད་ངའི་བུ་གི་ཚུལ་དུ་སྡོད། འུ་ཅག་མ་བུ་གཉིས་ཀའི་ཚུལ་བཟུང་ནས་ཡུལ་མན་དྲལ་སྒང་གི་རྒྱལ་ས་ཁྱོད་ཧོ་ལ། ཨ་ཅེ་ལྷ་གཅིག་ཀུན་ཏུ་བཟང་མོ་གིས་ཡུལ་པདྨ་ཅན་གྱི་རྒྱལ་ས་བཟུང་བས། རྒྱལ་ཁབ་ཀྱི་གཞིས་ཁ་གཉིས་ཀ་དབྱེར་མེད་དུ་བསྐྱངས་ན་ཆོག་གོ། མོ་དེ་རིང་ཚེ་ཐར་ར་ཅིག་གཏོང་ཟེར་དུས། ལྷ་སྲས་རྒྱལ་བུ་གིས་ཕྱིར་ར་འདི་གསུངས་ཟིག། ཀྱེ་མ་ཉོན་དང་བདུད་མོ་ཧ་ཅང་མ། ང་ཡི་ཡུམ་ཆེན་འགྲོ་བ་སྐལ་བཟང་མོ་དེ། གློ་བུར་དགུང་སྔོན་མཐོངས་ལ་འཕུར་ནས་སོང་། ནུ་ཞོ་འཐུང་བའི་མྱིང་སྲིང་གཉིས་པོ་ལུས། ང་ཡི་ཡབ་ཆེན་ཀ་ལ་དབང་བོ་ལ། ཁྱོད་ཀྱིས་སྨྱོ་ཟས་སྨྱོ་ཆུ་བྱས་པའི་ཐོག། ཁྱོད་ཀྱིས་ཉེས་མེད་མུན་པའི་བཙོན་ལ་བཅུག། དེ་འདྲ་བསམ་ན་ཚེ་ཐར་ག་ལ་གཏོང་། དང་མྱིང་སྲིང་ཤན་པའི་ལག་ཏུ་བཞག། གཉིས་པ་མྱིང་སྲིང་དམྱལ་བའི་ལག་ཏུ་སྤྲད། གསུམ་པ་མྱིང་སྲིང་གདོལ་བའི་ལག་ཏུ་སྤྲད། གདོལ་བ་གཞོན་པའི་ཤ་རུས་གཡང་ལ་བསྒྱུར། དེ་གསུམ་དྲན་ན་ཚེ་ཐར་ག་ལ་གཏོང་། ད་ནི་དགྲ་བོ་ལག་ཏུ་ཚུད་པས་ན། ཚེ་ཐར་གཏོང་བ་ག་ལ་སྲིད། ད་དུང་ཡུམ་ཆེན་འགྲོ་བ་བཟང་མོ་མཁའ་འགྲོའི་གླིང་དུ་འཕུར་གི་བཅུག་ནོ། བར་དུ་ཡབ་ཆེན་ཀ་ལ་དབང་བོ་སྨྱོ་ཆུ་བླུད་ལས་གཏོང་བ་བཅུག་ནོ། མཐའ་མ་རྒྱལ་བུ་མྱིང་སྲིང་གཉིས་ཀ་དང་དམྱལ་བའི་ལག་ཏུ་བཞག། ཤན་པའི་ལག་ཏུ་སྤྲད། གདོལ་བའི་ལག་ཏུ་བཞག། གདོལ་བའི་ཤ་རུས་གཡང་སུ་བསྒྱུར། དེའི་བྱ་བ་དེ་ཐམས་ཅད་བསམ་ན་ཁྱོད་ཚེ་ཐར་གང་བ་ཅིག་གཏོང་། ད་ནི་དགྲ་བོ་ལག་ཏུ་ཚུད་དུས་ཚེ་ཐར་གཏོང་བ་མི་སྲིད་དོ་གསུངས་ནས། བདུད་མོའི་ཤི་མ་རོ་ལ་མདའ་གྲི་མདུང་གསུམ་ཕྱོགས་བཞི་ནས་ཆར་བབས་པ་བཞིན་དུ་རྒྱལ་བས། བདུད་མོ་ཧ་ཅང་མ་དེ་གི་འདུལ་བཏང་ཟིག། བདུད་མོའི་ཕུང་བོ་དེ་དུང་རིམ་པ་དགུ་བརྐོས་དེའི་འོག་ག་མནན་ནས། དེའི་ལ་ཀ་མཆོད་རྟེན་ནག་པོ་ཟིག་རྒྱལ་བས། དེ་ནས་རྒྱལ་བུ་ཁོང་རིག་གི་སྨོན་ལམ་འདི་གསུངས་ནི། སྟོན་པའི་བསྟན་པ་མ་རྫོགས་པར། བདུད་ནག་པོའི་བསྟན་པ་མི་དར་བ། བདུད་རིགས་ཐམས་ཅད་འདིར་མནན་པའི། སེམས་ཅན་ཐམས་ཅད་བདེ་ལ་འཁོད། བྱང་ཕྱོགས་ཁ་བ་ཅན་གྱི་ཞིང་ཁམས་སུ། ང་ནི་རྒྱལ་བའི་འབྱུང་གནས་ཞེས་པའི་དུས། སངས་རྒྱས་བསྟན་པ་དར་བར་ཤོག། རྒྱལ་བུ་ཁོང་རིག་གི་སྨོན་ལམ་གསུངས་ནོ། སྟོན་པ་ཐུགས་རྗེ་ཅན་གྱི་བསྟན་པ་འདི་མ་རྫོགས་ཀྱི་བར་དུ། བདུད་ནག་པོའི་བསྟན་པ་མི་དར་ནོ། བདུད་རིགས་ཐམས་ཅད་པོ་མཆོད་རྟེན་འདིའི་བྱ་བ་མནན་ནས། སེམས་ཅན་ཐམས་ཅད་བདེ་བ་ལ་བཀོད་ནས་སྨོན་ལམ། མ་འོངས་པ་ན་བྱང་ཕྱོགས་ཁ་བ་ཅན་གྱི་ཞིང་ཁམས་སུ། ང་ནི་རྒྱལ་བའི་འབྱུང་གནས་ཞེས་པའི་སྐབས་སུ། སངས་རྒྱས་བསྟན་པ་དར་ཞིང་རྒྱས་པ་ཟིག་སྐྱོང་ཐུབ་ནས་སྨོན་ལམ་གསུངས་ནས། དེ་ནས་ཡུལ་མན་དྲིལ་སྒང་གི་དམག་མི་རྣམས་ལ་དམག་དོན་རྒྱ་ཆེན་པོ་མཛད་ཟིག། འདིའི་སྐབས་འདི་ཡུལ་པདྨ་ཅན་གྱི་མན་དྲིལ་སྒང་གི་རྒྱལ་མོ་བདུད་མོ་ཧ་ཅང་མ་བསད་བཏང་ནོ་གི་གཏམ་གོ་དུས། རྒྱལ་བློན་འབངས་འཁོར་ཐམས་ཅད་པོ་ཐུགས་ཤིན་ཏུ་དགའ་ཡི། དགའ་སྟོན་རྒྱ་ཆེན་པོ་མཛད་ཟིག། དེ་དུས་ལྷ་སའི་རྒྱལ་བུ་ཀུན་ཏུ་ལེགས་པ་གིས་འདི་གསུངས་ནི། འདིར་མི་སྡོད་མན་དྲིལ་སྒང་དུ་འགྲོ། བདག་གི་ཡབ་ཆེན་ཀ་ལ་ཤ་དབང་བོ་དེ། ཧ་ཅང་བཙུན་མོ་མིན་པའི་བཙོན་ལ་བཅུག། དེ་འདྲ་བསམ་ནས་མན་དྲིལ་སྒང་ལ་འགྲོ། ད་ལྟ་ཉིད་དུ་ཟླ་བཟང་བློན་པོ་ཁྱོད། ལྷ་རྟ་ངང་བ་འཕུར་ཞིག་དགའ་ཆ་རྒྱོབ། རྒྱལ་བུ་གིས་ད་ཁོང་འདི་གི་མི་འདུག། མན་དྲིལ་སྒང་འགྱོ་དགོ། ངི་ཡབ་ཆེན་ཀ་ལ་དབང་ཧ་ཅང་བཙུན་མོ་གི་མི་ནག་གི་བཙོན་ན་བཅུག་བཞག་ནི་རེད། དེ་བསམ་ན་ང་མན་དྲིལ་སྒང་འགྱོ་དགོ། ད་ལྟ་ཉིད་དུ་ཟླ་བཟང་བློན་པོ་ཁྱོད་ངི་ལྷ་རྟ་ངང་བ་འཕུར་ཞིག་ལ་དགའ་ཆ་རྒྱོབ་ཟེར་ཟིག། དེ་དུས་བློན་ཟླ་བཟང་གིས་གཙོ་བྱས་ནས་འཁོར་གཡོག་1500་ཡུལ་མན་དྲིལ་སྒང་འགྱོ་རྒྱུ་གི་གྲ་འགྲིག་ཡས་ཟིག། ཤི་སའི་གི་སྨན་ཁུག་མ་གསུམ་ཁྱེར་རེ་ཡུལ་མན་དྲིལ་སྒང་ཐོན་སོང་ཟིག། ཕོ་བྲང་གི་སྒོ་དྲུང་བ་ཐོན་དུས་བྲན་གཡོག་མཛེས་མ་ར་མགོ་ཡོད་ནོ་བཟུང་བས། མི་མེད་གྲོང་མེད་ཅིག་ག་བརྫངས་བཏང་ཟིག། དེ་ནས་རྒྱལ་བུ་དཔོན་གཡོག་ཐམས་ཅད་པོ་ཕོ་བྲང་གི་ནང་ང་སོང་བས། དུང་གི་བཙོན་ཁང་གི་སྒོ་ཕྱེ་དུས། ནང་ན་ཡབ་ཆེན་རྒྱལ་བོ་ཀ་ལ་དབང་སྐུ་ལུས་རུས་པ་ཁྲོམ་སེ། དབུགས་ཟིག་ལྷེམ་ལྷེམ་ལེན་གོ་ནི་མ་གཏོགས། ཤི་མ་གསོན་ཙམ་དུ་བཞུགས་འདུག། དེ་དུས་རྒྱལ་སྲས་ཀུན་ཏུ་ལེགས་པ་གིས་ཡབ་ཀྱི་ཞལ་ངོ་གཉིས་ཀྱིས་རིག་དུས་ལྷ་སྲས་དྲན་མེད་དུ་དབང་བོ་ཅིག་ཤོར་སོང་ཟིག། ཐམས་ཅད་ཀྱིས་སྐུ་ལུས་ལ་ཆུ་གཏོར་རེ། ལྷ་སྲས་ཕྱིར་ར་དྲན་པ་ཟིག་སད་ནས་ར། ཡབ་ཀྱི་སྐུ་ལུས་ཡན་འཇལ་རེ། ལྷ་སྲས་རྒྱལ་བུ་ཀུན་ཏུ་ལེགས་པ་གིས་སྨྲེ་སྔགས་བཏོན་ནི། ཡབ་ཆེན་རྒྱལ་བོ་ཁྱེད་ལ་འོ་བརྒྱལ་འདི་འདྲ་ཡོང་བ། ངན་པ་ཧ་ཅང་བཙུན་མོའི་ལམ་པ་ཡིན་ནོ། འདི་འདྲའི་ཁྲིམས་གཅོད་གཏོང་བ་ཕོ་ལགས་སམ། ཡབ་ཀྱི་ཞལ་ཡང་མ་མཇལ་ལོ་ངོ་དེ་ཙམ་འགོར་སོང་། ཡབ་ཀྱིས་བདག་ལ་གསུང་གནང་སྩལ་དུ་གསོལ། ཡབ་ཆེན་རྒྱལ་བོ་ཐུགས་དྲན་སངས་སུ་གསོལ། ལྷ་སྲས་རྒྱལ་བོ་གིས་སྨྲེ་སྔགས་བཏོན་ནོ། རྒྱལ་བོ་ཆེན་པོ་ཁྱོའི་མགོ་འོ་བརྒྱལ་གྱི་སྡུག་བསྔལ་འདི་མོ་ཟིག་ཡོང་ནོ་འདི། ངན་པ་བདུད་མོ་ཧ་ཅང་བཙུན་མོ་ལན་ནི་རེད། འདི་ལྟ་བུའི་ཁྲིམས་གཅོད་ཟིག་གཏོང་རྒྱུ་ད་སེམས་གི་ཨེ་ཕོད་གི། ཡབ་རྒྱལ་བོ་ཁྱོའི་ཞལ་ངོ་གཉིས་ཀྱིས་མ་རིག་ག་ལོ་འདི་མོ་མང་ང་ཟིག་འགོར་སོང་ནི་རེད། ད་ཡབ་ཆེན་རྒྱལ་བོ་ཁྱོས་ང་ཁ་བརྡ་ཟིག་བྱོས། ཁྱོས་ང་ཁ་ཟིག་ཆོག་ཟེར་ནས་ཡར་བཤད་དུས། ཡབ་ཀྱིས་ད་རུང་མི་ཚོར་གི། ངོ་གཅིག་བལྟས་དུས་མྱིག་གཉིས་ཀ་ཟོ་ཧུ་གིས་རུས་པའི་གཏིང་ཟིག་ན་ཧྲིག་ཧྲིག་ཐར་ར་ལྟ་གོ་གི། ཁ་གྲག་རྒྱུ་ར་མེད་གི། དེ་ནས་ལྷ་སྲས་རྒྱལ་བོས་བང་མཛོད་ཀྱི་ནང་ང་སོང་བས། མཛོ་མོ་དཀར་མོའི་འོ་མ་བཞེས་ནས། དེའི་ནང་ང་ཤི་སའི་གི་སྨན་ཐུན་གཅིག་བཏབ་བས། ད་ཡབ་བ་བླུད་བཏང་ཟིག། ཡང་སྨན་ཐུན་གཅིག་ཡབ་རྒྱལ་བོའི་སྐུ་ལུས་ཡེ་བྱུགས་གི། དེ་ནས་ཙི་གེ་ཟིག་གི་འཕྲོ་གི་ཡབ་རྒྱལ་བོའི་སྐེ་ཡིན་གི་དྲོད་ཙིག་ཕྱིར་ར་འཁོར་རེ་ཐོན་བཏང་ད། དེའི་འཕྲོ་ནས་ཡང་སྨན་ཐུན་གཅིག་བླུད་དུས། ཡང་ཐུན་གཅིག་སྐུ་ལུས་ལ་བྱུགས་ནོ། ད་སྐད་ཆ་ཙི་གེ་ཟིག་བཤད་ལས་ཁ་གྲག་ཐུབ་སོང་ཟིག། དེ་དུས་ཡབ་ཀྱི་རྒྱལ་སྲས་ཀུན་ཏུ་ལེགས་པ་ཕྱིར་ར་འདུག་སོང་ནི་རེད། དེ་རིང་ང་ཡི་རྩ་ན་ཡོད་པའི་མི་ཕོ་ཁྱོད། སྙིང་དང་འདྲ་བའི་ཀུན་ཏུ་ལེགས་པ་མ་ཡིན་ནམ། འུ་ཅག་ཕ་བུ་གསུམ་གྱི་འོ་བརྒྱལ་སྡུག་བསྔལ་ལ། ང་འབའ་བདུད་མོ་ཧ་ཅང་ལམ་པ་ཡིན། ཁ་རྩང་ཁ་ཡི་ཉིན་མོའི་སྐད་ཆ་ལ། བདུད་མོ་བློན་འབངས་ཐམས་ཅད་དམག་ལ་སོང་། ད་ནི་བདུད་མོ་སླེབས་ལ་ཁ་ཙམ་ཡོད། ཁྱོད་འདི་ནས་མ་འདུག་བ་མ་ཅན་ལ་ཁྲིད། འདིར་བསྡད་ན་བདུད་མོའི་ས་ཉིན་ཡོད། ཡབ་རྒྱལ་པོ་གི་ཁ་ཟིག་བཅག་ཐུབ་དུས། ཨ་ཙི་ཡ་མཚན། དེ་རིང་ངི་རྩིབ་ན་ཡོད་ནོ་མི་ཕོ་ཁྱོད། ངི་སྙིང་དང་འདྲ་བའི་རྒྱལ་སྲས་ཀུན་ཏུ་ལེགས་པ་ཡིན་སོ་ཀ། ཨུ་ཅག་ཕ་བུ་ཆོའི་མགོ་ཐོག་ག་ཡོང་ནོའི་སྡུག་བསྔལ་གི་འོ་བརྒྱལ་ཆེན་པོ་འདི། ངན་པ་བདུད་མོ་ཧ་ཅང་མ་ལན་ནོ་ཧན་ཆད་གི་གཞན་པ་སུ་མ་རེད། ཁ་རྩང་ཁ་ཉིན་ཟིག་ངི་སྣ་ནང་ང་རླུང་བརྒྱབ་པ་ལྟ་བུའི་སྐད་ཆ་ཟིག་ཐོས་ནོ། བདུད་མོ་བློན་འབངས་ཐམས་ཅད་པོ་ས་ཆ་གཞན་ཟིག་དམག་ག་བུད་སོང་རབས་བཤད་གི། ད་ནི་བདུད་མོ་ཕྱིར་ར་ཐོན་ལ་ཡོད་ནི། ཁྱོད་འདི་གི་མ་འདུག་བ་མ་ཅན་ན་ཁྲིད། འདི་གི་བསྡད་ན་ཨ་ཕ་བུ་གཉིས་ཀྱི་སྲོག་ག་ཉེས་སྐྱོན་ཡོང་ནི། ངན་པ་བདུད་མོ་གི་བསད་གཏོང་ནི་རེད་ཟེར་ཟིག། ཡང་ལྷ་སྲས་གི་ཤེས་ནི། ཡབ་ཆེན་རྒྱལ་པོ་བདག་ལ་ཚུར་ཉོན་དང་། བདུད་མོའི་དམག་དེ་པདྨ་ཅན་དུ་ཐོན། པདྨ་ཅན་གྱི་རྒྱལ་པོའི་དམག་དཔུང་གི། བདུད་མོའི་དགྲ་སྲོག་དགྲ་སྙིང་བཅད་ནས་ཚར། དེས་ན་བདག་ཀྱང་འདིར་ཡོང་བ་ཡིན། ཡབ་ཆེན་རྒྱལ་པོ་གཟིམ་ཆུང་ནང་དུ་ཕེབས། ལྷ་སྲས་ཀུན་ཏུ་ལེགས་པ་གི་ཡབ་ཆེན་རྒྱལ་པོ་ཁྱོད་ང་ཉོན། བདུད་མོའི་དམག་དེ་ཡུལ་ཕྱོགས་པདྨ་ཅན་ན་ཡོང་ནི། པདྨ་ཅན་གྱི་རྒྱལ་པོའི་དམག་དཔུང་གི་བདུད་མོའི་དགྲ་སྲོག་དགྲ་སྙིང་ཐམས་ཅད་པོ་རྩ་གི་བཅད་ལས་ཚར་སོང་། དེའི་སྟབས་ཀྱིས་དེ་རིང་ང་ཧར་རྒན་ཁྱོད་ཐུག་གི་ཡོང་ནི་ཡིན། ད་ཡབ་ཆེན་རྒྱལ་པོ་འདི་གི་མ་བཞུགས་གཟིམ་ཁང་ནང་ང་གདན་འདྲེན་ཡེད་རྒྱུ་ཡིན་ཟེར་ནས། ཡབ་སྲས་གཉིས་ཀ་གསེར་ཁྲི་གི་སྟེང་ང་འཁོད་ནས། ཡུལ་མན་དྲིལ་སྒང་གི་ཡབ་རྒྱལ་པོ་གི་སྐུ་ལུས་སོར་ཆུད་དྲག་གི་བར་དུ་ཟླ་བ་གསུམ་ཙམ་ཟིག་ཕ་བུ་གཉིས་ཀ་ལྷན་ཅིག་ཏུ་བཞུགས་ཟིག། དེ་ནས་བློན་པོ་མཛེས་ལྡན་ར་བློན་པོ་གྲི་སྣ་འཛིན། བློན་པོའི་ཚོགས་ཐམས་ཅད་པོ། རྒྱལ་པོ་ཡབ་སྲས་གཉིས་ཀྱི་སྐུ་མདུན་ན་འདུས་ནས་ལྷ་སྲས་ཕྱག་འཚལ་ཡས་བློན་པོ་ཐམས་ཅད་ཀྱིས་ཡར་ར་འདི་ཞུས་ཟིག། ཀྱེ་མ་ཡབ་སྲས་གསུམ་པོ་ཐུགས་ཀྱིས་དགོངས། བདག་ཅག་བློན་འབངས་བདུད་མོའི་དབང་དུ་ཤོར། ཡབ་སྲས་གསུམ་ལ་སྐུ་ངལ་དེ་ཙམ་ཟིག། ཡབ་ཆེན་རྒྱལ་པོ་དབང་མེད་བཙོན་ལ་བཅུག། ལྕམ་སྲིང་གཉིས་པོ་གསོད་ལུགས་མང་ཞེས་ཀྱང་། ད་ནི་མ་ཉེས་ནམ་དེ་མཐའ་ནས་བླངས། དང་པོ་ལྕམ་སྲིང་ནགས་ཁྲོད་ཡོད་པའི་དུས། བདག་ཅག་བློན་པོ་རྣམས་ཀྱིས་བསླུས་ནས་བཟུང་། ད་ནི་རྒྱལ་པོ་གཏེར་ནས་སྐྱེས་བྱུང་བའི། ནོར་དང་ལོངས་སྤྱོད་གང་ཡོད་ཁྱེད་ལ་འབུལ། བློན་པོ་ཆ་བོས་ཡབ་སྲས་གསུམ་པོའི་ཐུགས་ཀྱི་ཁོང་ཆོ་ཅིག་ཉོན་ཟེར་གོ་གི། བདག་ཅག་བློན་འབངས་ཐམས་ཅད་པོ་བདུད་མོའི་དབང་དུ་ཤོར་སོང་བས། ཡབ་སྲས་གསུམ་ལ་སྐུ་ངལ་གི་སྡུག་བསྔལ་དེ་མོ་ཟིག་མགོ་ཐོག་ག་མྱོང་གི་ཞིག་ནི། ཡབ་ཆེན་རྒྱལ་པོ་རང་དབང་མེད་པར་མུན་ནག་གི་བཙོན་ན་བཅུག། སྲས་མྱང་སྲང་གཉིས་ཀ་ད་གསོད་ཚོ་གི་གསོད་ལུགས་མང་ང་ཡིན་ནི། ད་ཉི་མ་དེ་རིང་བཤད་ན། ད་མ་ཉེས་པའི་ནམ་དུ་མཐའ་གི་བླངས་ངས། ད་བྱ་བ་ཐམས་ཅད་ཀྱི་མཐའ་གར་སོང་ནོ་སེམས་ཅན་ཀུན་གྱི་སྙིགས་ཐོག་བ་བབས་དང་ད། དང་སྲས་ལྕམ་སྲིང་གཉིས་ཀ་ནགས་ཁྲོད་ན་ཡོད་ནི་སྐབས་སུ། བདག་ཅག་བློན་པོ་ཐམས་ཅད་ཀྱིས་ཁྱེད་མྱང་སྲང་གཉིས་ཀ་བསླུ་བྲིད་ལས་ལས་བཟུང་ནི། ད་ནི་རྒྱལ་བོའི་གཟི་བརྗིད་ངོ་མས་ཁྲི་ཁ་ཕྱིར་ར་བྱོན་བཏང་ཟིག། ད་ནོར་དང་ལོངས་སྤྱོད་གང་ཡོད་ཁྱེད་ཀ་འབུལ་ནི་ཡིན་ཟེར་ཟིག། བློན་པོ་ཐམས་ཅད་ཀྱི་གསེར་གྱི་དོང་ཙེ་ར་ལ་ལས་དངུལ་གྱི་དོང་ཙེ། གླང་པོ་ཆེ་ར་རྟ་དང་མ་ཧེ་ལ་སོགས་པ་བསམ་གྱིས་མི་ཁྱབ་པ་འབུལ་ཟིག། དེ་དུས་རྒྱལ་བོ་གིས་འདི་གསུངས་ཟིག། བཀའ་ཡི་བློན་པོའི་ཚོགས་རྣམས་ཚུར་ཉོན་དང་། སྔོན་ནས་དེ་འདྲ་ཞིག་བསམ་མེད་ན་ཡང་། སྡིག་ཅན་བདུད་མོའི་བྲེ་དབང་ཤོར་བའི་ལན། དེ་རྣམས་ད་ནི་སེམས་ལ་ལྷད་མི་བྱེད། ཁྱེད་རྣམས་ད་ནི་སྡིག་པའི་ལས་མ་བྱེད། མི་དགེ་བཅུ་སྤོང་དགེ་བཅུ་དང་དུ་ལོངས། སྤྱི་བོར་ཡི་དམ་ཐུགས་རྗེ་ཆེན་པོ་སྒོམ། ཁྱེད་ཀྱི་སྙིང་བོ་ཡི་གེ་དྲུག་མ་དྲོངས། རྒྱལ་བོ་གིས་ཡ་ང་ཉོན་དྲ་བློན་པོའི་ཚོགས་ཐམས་ཅད་པོ། སྔོན་ཆད་དེ་མོ་ཟིག་ཡེ་ལ་སེམས་མ་བསམ་མེད་དྲ་ར། ད་བདུད་མོ་མ་བསྒྲལ་ནི་ཟིག་རྩ་བ་ནས་མ་ཡོང་ནི་རེད། སྡིག་ཅན་བདུད་མོའི་བྲེ་དབང་ང་ཤོར་སོང་བས་ཁྱེད་ཆོ་རང་དབང་མེད་ནོ་དེ་བདེན་པ་ཡིན། དེའི་སྟབས་ཀྱིས་ངའི་སེམས་མ་རྩ་བ་ནས་མི་འཛིན། ཁྱེད་རང་ཐམས་ཅད་ཀྱིས་དེ་རིང་ཕན་ཆད་ནས་སྡིག་པ་གི་ལས་མ་བྱེད། མི་དགེ་བ་བཅུ་བོ་སྤོང་བ་དགེ་བ་བཅུ་བོ་དང་དུ་ལོངས། སྤྱི་བོར་ཡི་དམ་ཐུགས་རྗེ་ཆེན་པོ་སྒོམ། ཁྱེད་ཀྱི་སྙིང་བོ་ཡི་གེ་དྲུག་མ་དྲོངས་གསུངས་ཟིག། ཡང་རྒྱལ་བོ་གིས་གསུངས་ནི་རེད། ངའི་དྲིན་ཆེན་ཤན་པ་རྒན་གཞོན་གཉིས་ཀ་ར་ཉ་བ་རྒན་གཞོན་གཉིས་ཀ་ད་ལྟ་གང་ན་ཡོད་གི་འདི་ཁྲིད་ལ་ཤོག། ད་ཤན་པ་རྒན་གཞོན་དང་ཉ་བ་རྒན་གཞོན་གྱིས་མྱང་སྲང་གཉིས་ཀ་ཚེ་ཐར་ར་བཏང་ནི་རེད། དེའི་སྟོབས་ཀྱིས་འདི་ཁྲིད་ལ་ཤོག་གསུངས་ཟིག། བློན་པོ་གཅིག་གིས་མྱུར་དུ་སོང་བས། དེ་མ་ཐག་ཏུ་རྒྱལ་བོའི་སྐུ་མདུན་དུ་ཁྲིད་ཡོང་དུས། བློན་པོ་རྣམས་ཀྱིས་འབུལ་ནོ་གི་གསེར་དངུལ་ལ་སོགས་པ། གཞན་ཡང་འབུལ་བ་གང་བྱུང་ཐམས་ཅད་པོ་ར། དེའི་ལ་ཁ་རྒྱལ་བོའི་བང་མཛོད་ནས་ཀྱང་གསེར་དངུལ་གྱི་རིན་པོ་ཆེ་བསམ་གྱིས་མི་ཁྱབ་པ། འབྲུ་མཛོད་ཀྱི་འབྲུ་སྣ་བསམ་གྱིས་མི་ཁྱབ་པ། ཉ་བ་གཉིས་ཀ་གནང་བས། རྒྱལ་བོ་ཁོང་རིག་གིས་ཉ་བ་བཤད་ཟིག། ང་ཡི་དྲིན་ཆེན་ཤན་པ་རྒན་གཞོན་གཉིས་ཀ་ཉ་བ་རྒན་གཞོན་ཁྱེད་གཉིས་ཀྱིས་ཉོན། ཁྱེད་ཅག་ཤན་པ་རྒན་གཞོན་གཉིས་པོ་ཡིས་མན་དྲལ་སྒང་གི་བློན་པོ་གི་ནང་བློན་བྱོས། ཁྱེད་ཅག་ཉ་བ་རྒན་གཞོན་གཉིས་ཀྱིས་ཡུལ་བུད་མ་ཅན་གྱི་ནང་བློན་བྱོས་གསུངས་ནས་བཀའ་བཀོད་གནང་ཟིག། དེ་ནས་ལྷ་སྲས་ཀྱིས་བུད་མ་ཅན་ལ་འགྲོ་གསུངས་པས། ཡབ་སྲས་གཉིས་དང་འཁོར་འབངས་500་དང་བཅས་པ་བྱོན་ནས། ཡུལ་བུད་མ་ཅན་དུ་ཕེབས་པས། ཟླ་བ་གསུམ་གྱི་བར་དུ་དགའ་སྟོན་རྒྱ་ཆེ་བ་མཛད་ལས། དེ་ནས་རྒྱལ་བློན་འཁོར་འབངས་ཐམས་ཅད་བདེ་ཞིང་དགའ་སྤྲོའི་དཔལ་དྲ་འདོད་དགུའི་ལོངས་སྤྱོད་དུ་བཞུགས་ནས། མཁའ་འགྲོ་མ་འགྲོ་བ་བཟང་མོའི་རྣམ་ཐར་རྫོགས་སོ།